རྣམ་པ་ཚང་མ་ལ་གུས་པ་སྨན་པ་དང་རང་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ཁ་སྔོན་གུས་པས་རིན་ཆེན་རིལ་བུའི་སྔོན་འགྲོ། འོ་འདི་འདྲའི་བརྙན་ཐུང་ཅིག་ཕུལ་ཡོད། འདི་མི་མང་པོ་ཅིག་གིས་གཟིགས་ཤག་དེ་ནས་མ་ཐུགས་སྣང་གནང་མཁན་ཁག་ཅིག་གིས་དོགས་འདྲིའི་ཐོག་ནས་དྲི་བ་བཏང་ཤག་འོ་འདི་གྱད་ཕར་རེ་རེ་བྱས་ནས་ང་གསལ་བཤད་ཅིག་ཞུ་གི་ཡིན། རྣམ་པ་ཚོ་དྲི་བ་དྲི་མཁན་ཚང་མ་ལ་ཐུགས་རྗེ་ཆེ། ལྷག་པར་དུ་འདི་བརྒྱུད་སྐུལ་གནང་མཁན་དང་ནི་མཆན་སྐྱོན་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ང་རང་ཚོ་སྤྱི་ཚོགས་ནང་ལ་འཕྲོད་བསྟེན་ལ་དོ་སྣང་གནང་དགོས་ཀྱི་ཡོད་རེད། འཕྲོད་བསྟེན་ལ་དོ་སྣང་གནང་བ་ཡིན་ན་ནི་ཁྱེད་རང་ཚོ་ལ་ཁེ་ཕན་མ་གཏོགས་གྱོང་རྩ་བ་རང་ནས་ཡོད་མ་རེད། སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་བྱེད་མཁན་དེ་ཚོའི་བརྙན་ཐུང་དེ་ཚོ་ལ་ཞེ་དྲག་བལྟས་པ་ཡིན་ན། ནམ་ཞིག་ཁྱེད་རང་ལ་རླུང་གི་ན་ཚ་ཡོང་སྲིད་ཀྱི་རེད། ཨ་ནི་གཉིད་མ་ཁུག་པའི་ན་ཚ་ཡོང་སྲིད་ཀྱི་རེད། ཁྲག་ཤེད་ཡོང་སྲིད་ཀྱི་རེད། འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་སོང་ཙང་དེ་ཚོ་ཐུགས་ལ་བཞག་ན་རེད་བ། ཨ་ནི་འདི་གིས་ཁྱེད་རང་ལ་གྱོང་རག་གི་མ་གཏོགས་ཁེ་ཁྱོན་ནས་རག་གི་མ་རེད། འཕྲོད་བསྟེན་བལྟས་པ་ཡིན་ན་ཁྱེད་རང་ལ་ཁེ་བཟང་རག་གི་རེད། རིག་གཞུང་འདི་ལ་ཆེ་མཐོང་རག་གི་རེད། འདི་ཐུགས་ལ་བཞག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ད་ལྟ་བརྙན་ཐུང་འདིའི་ནང་ལོགས་ལ་དྲི་བ་གལ་ཆེ་ཁ་ཤས་ཅིག་འདུག་དེ་ཚོ་ལ་ངས་ཀློག་ནས་མར་འགྲེལ་བཤད་ཞུ་གི་ཡིན་རེད་བ། ཨ་ནི་དྲ་གྲོགས་བཀྲ་ཤིས་ཡར་འཕེལ་ལགས་ཀྱིས་དྲི་བ་ཞིག་བཏང་ཤག་ཨ་ནི་སྨན་པ་ལགས། We cannot stop the antibiotic medicine right away ལབ་ཤག We have finished the ATB course ལབ་དོ། ཨ་ནི་དྲ་གྲོགས་བཀྲ་ཤིས་ཡར་འཕེལ་ལགས་འཚམས་འདྲི་ཡོད། ཨ་ནི་ད་དེ་ཁྱེད་རང་གི་མཐོང་ཐོས་རེད་རེད་པ། ཁྱེད་རང་ལ་ད་ལྟ་ད་མཁལ་མ་གི་སྨན་བཅོས་ཅིག་འགྲོ་བསྡད་ཀྱི་འདུག་འདི་འགྲོ་བའི་བརྒྱུད་རིམ་འདི་ལ་ཨ་ནི་རབ་བྱུང་རབ་ལ་བྱུང་བ་ཡིན་ན་ཁྱེད་རང་བོད་སྨན་མཆོད་ཐུབ་ན་མཉམ་དུ་བོད་སྨན་མཆོད་ཐུབ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ཡིན་གཅིག་མིན་གཅིག་ན་ཚ་འདི་འདྲའི་གི་སྐབས་ལ་རྒྱ་སྨན་མཚམས་བཞག་དགོས་རེད་ཟེར་ངས་ཞུས་མེད། སོ་སོའི་གནས་སྟངས་དང་གནས་བབ་ལ་བལྟ་དགོས་ཀྱི་ཡོད་རེད་ཞུས་པ་ཡིན། རེད་པ། ཨ་ནི་གནས་སྟངས་དང་གནས་བབ་ལ་བལྟ་ནས་དེ་དང་མཉམ་དུ་གོ་སྐབས་དམ་འཛིན་བྱས་ནས་བོད་སྨན་རིན་ཆེན་རིལ་བུ་དང་བོད་སྨན་དཀྱུས་མ་ཡག་པོ་འདི་འདྲ་ཡོད་རེད། དེ་ཚོ་མཆོད་ཐུབ་པ་ཡིན་ན་ཁྱེད་རང་གི་ན་ཚ་འདི་མྱུར་དུ་གསོ་སྐྱོང་བྱེད་དགོས་རེད། ང་ཚོ་ཐབས་ཤེས་ཟུང་འབྲེལ་ཟེར་ཡ་དེ་གལ་ཆེན་པོ་རེད། གནའ་དེང་གཉིས་ཀ་ཟུང་དུ་འགྲོ་ཐུབ་པ་ཡིན་ན་ཨ་ནི་བདེ་སྐྱིད་ཅིག་ཏན་ཏན་ཐོབ་ཀྱི་རེད། ཕྱོགས་གཉིས་ཀ་ལ་ལེགས་པའི་ཆ་ཡོད་རེད། ཕྱོགས་གཉིས་ཀ་ལ་ཞན་པའི་ཆ་དེ་ཡོད་རེད། འདི་ང་ཚོ་ཤེས་དགོས་ཀྱི་ཡོད་རེད་ཞུ་ཡ་ཡིན་རེད་པ། ཨ་ནི་ཁྱེད་རང་གིས་མཆན་སྐྱོན་པ་ཐུགས་རྗེ་ཆེ། ཐུགས་སྣང་གནང་བ། ད་ག་ནང་བཞིན་དྲ་གྲོགས་མང་པོ་ཅིག་འདི་ནས་མར་མཆན་དང་དགའ་རྟགས་གནང་ཤག་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དྲ་གྲོགས་ད་མིང་འདི་ངས་ཀློག་ཤེས་མི་འདུག་དགོངས་འགལ་མེད་པ་བྱེད། མང་གལ་ལགས་ནས་བྲིས་ཤག་སྔོ་ཚལ་རིགས་ཟ་ཆོག་གི་མ་རེད་པས། ཉིན་ལྔའི་རིང་ཁ་ལག་ག་རེ་ཟ་དགོས་ཀྱི་ཡོད་མེད་མུ་མཐུད་གསལ་པོ་གསུང་རོགས། ཐུགས་རྗེ་ཆེ། དྲི་བ་འདི་ཡག་པོ་རེད། ད་སྔོ་ཚལ་དེ་རྣམ་པ་ཚོ་ཉི་མ་ལྔ་ཆ་ཚང་བཀག་ཐུབ་མི་འདུག་ན། ཨ་ནི་རིན་ཆེན་རིལ་བུ་ཟ་བའི་སྔོན་གྱི་ཉི་མ་དེ་དང་རིན་ཆེན་རིལ་བུ་ཟ་བའི་ཉིན་མོ། རིན་ཆེན་རིལ་བུ་ཟ་ཚར་བའི་ཉིན་མོ་གསུམ་འདི་བཀག་ཐུབ་ན་འགྲིག་གི་རེད། ད་ག་ནང་བཞིན་ཁྱེད་རང་ཚོ་ཁ་སང་ངས་གོང་ལ་ཞུས་པ་ནང་བཞིན་གྱི་ཆ་ཚང་ཅིག་ཉི་མ་ལྔ་བཀག་བྱེད་ཐུབ་ཀྱི་མི་འདུག་ན་ཉི་མ་གསུམ། ཉི་མ་དང་ཉི་མ་རིན་ཆེན་རིལ་བུ་ཟ་བའི་སྔོན་ཉི་མ་དང་པོ་དེ། རིན་ཆེན་རིལ་བུ་ཟ་བའི་ཉིན་མོ་དེ། ཨ་ནི་རིན་ཆེན་རིལ་བུ་ཟ་ཚར་བའི་ཉིན་མོ་མཐའ་མ་ཉི་མ་རྗེས་མ་འདི་གསུམ་འདི་དོ་སྣང་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། རེད་པ། ད་སྔོ་ཚལ་ཟེར་དེ་དེང་སང་གི་སྔོ་དེ་ཚོ་ཚང་མ་སྔོ་རལ་པ་ཟེར་དེ་སྨན་གཞུང་ནང་ལ་སོང་སྔོ་ངད་ཟེར་དེ་ཆགས་ཀྱི་ཡོད་རེད། སྔོ་ངད་ཟེར་དེ་ཉི་མ་བདུན་ལྷག་དུས་ཚོད་ཡོལ་བའི་སྔོ་དེ་ལ་སྔོ་ངད་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་སྔོ་ངད་འདི་ནུས་པ་ལྡོག་འགྱུར་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དེང་སང་གི་སྔོ་མང་པོ་ཅིག་ལ་སྨན་འདྲ་མི་འདྲ་ཀེ་མི་ཀལ་འདྲ་མི་འདྲ་ཡོད་དུས་ཙང་ནས་འདི་གི་རིན་ཆེན་རིལ་བུའི་ནུས་པ་ཉམས་འགྲོ་གི་ཡོད་རེད། འོ་འདི་རེད། ད་ཞལ་ལག་ག་རེ་མཆོད་རེད་ཟེར། རྩམ་ཐུག་མཆོད། འབྲས་ཐུག་མཆོད། ཐུག་པ་མཆོད། ད་ཞལ་ལག་སྣ་མིན་སྣ་ཚོགས་མཆོད་ཡ་ཡོད་རེད། རེད་པ། འོ་དེ་ཚོ་མཆོད་བཞག་ན་འགྲིག་གི་རེད་ཞུ་ཡ་ཡིན། ཨ་ནི་དྲ་གྲོགས་བསྟན་འཛིན་ཀུན་བཟང་ལགས་ཀྱིས་བཀྲ་ཤིས་བདེ་ལེགས་སྨན་པ་ལགས། What is the best treatment for lung cancer? ཨ་ནི་དྲ་གྲོགས་བསྟན་འཛིན་ཀུན་བཟང་ལགས་ཀྱིས་ཨ་ནི་གློ་བ་འབྲས་ནད་སྐོར་ལ་ཡག་ཤོས་ག་རེ་རེད་གསུངས་འདུག་ད་གློ་བ་འབྲས་ནད་སྐོར་ལ་ངས་རྗེས་ལ་རིམ་པས་ཞུ་གི་ཡིན། ཡིན་གཅིག་མིན་གཅིག་ཁྱེད་རང་ད་ལྟ་གློ་བ་འབྲས་ནད་ཅིག་འདྲ་ཡོད་པ་ཡིན་ན་ཨ་ནི་བོད་སྨན་ཅིག་ཡིན་གཅིག་མིན་གཅིག་འབྲེལ་བ་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། རེད་པ། ཨ་ནི་ཁྱེད་རང་གི་ནད་དེ་མགྱོགས་པོ་དྲག་པའི་སྨོན་ལམ་ཡོད། ཨ་ནི་དྲ་གྲོགས་ངག་དབང་ལྷ་མོ་ལགས་ཀྱིས་དྲི་བ་ཅིག་དྲིས་ཤག Can you please explain me about taking གཡེར་མ། གཡེར་མ་ག་འདྲས་སེ་ཟ་དགོས་རེད་པས། Do we need to take གཡེར་མ or drink གཡེར་མ water two days before taking རིན་ཆེན་རིལ་བུ? Thank you in advice. ཁྱེད་རང་གི་ཐུགས་སྣང་དང་ཐུགས་ཁུར་གནང་བ་ཐུགས་རྗེ་ཆེ། དེ་འདྲས་ང་ཚོ་ཐུགས་སྣང་གནང་ཐུབ་ན་སོ་སོའི་མི་ཐོག་རྗེས་མ་དེ་ཚོ་ལ་ཕན་ཐོགས་ཡོང་གི་རེད། རེད་པ། གཡེར་མ་ཁོ་རང་མཆོད་རྒྱུ་ཡོད་མ་རེད། གཡེར་མ་དེ་ཡང་མིན་ན་ཆུ་ལ་ཧྲོབ་གཡེར་མ་བརྒྱད་ཆུ་ཕོར་པ་གང་ནང་ལ་བླུགས། ཁོ་གཉིས་ཧྲོབ་ཙམ་བསྐོལ། ཨ་ནི་ཁོ་གྲང་མོ་ཆགས་ན་མཆོད་བཞག་ན་འགྲིག་གི་རེད། འོ་དེ་འདྲས་རེད། ར་གཡེར་མ་གི་ཇུས་ད། གཡེར་མ་གི་ཇུས་ལབ་པ། འོ་དེ་འདྲས་བྱས་ནས་འགྲིག་རེད། ཡང་གཡེར་མ་ཁོ་རང་ཆུ་ནང་ལ་སྦངས་བཞག་ནས་འགྲིག་གི་རེད། ག་འདྲས་བྱས་ནས་འགྲིག་གི་རེད། དེ་གཉིས་ཁྱེད་རང་གཡེར་མ་ཡིན་གཅིག་མིན་གཅིག་ཟ་དགོས་མ་རེད། ཟ་ན་ཏོག་ཙམ་ཁག་པོ་ཡོད་རེད། གཡེར་མ་བརྒྱད་ལས་མང་ང་མ་བླུགས་ཨ། འོ་བརྒྱད་ལས་ཉུང་ང་བླུགས་ནས་འགྲིག་གི་རེད། བརྒྱད་ལས་མང་ང་ཁྱོན་ནས་མ་བླུགས་ཨ་ལོ། གཡེར་མ་མང་དྲགས་ན་གཉིད་ཁུག་ཡག་ལ་དཀའ་ངལ་འཕྲད་ཀྱི་རེད། འདི་གཅིག་ཐུགས་ལ་བཞག་དགོས་ཡ་བྱས། ཨ་ནི་དེ་ནས་མར་དགའ་རྟགས་དང་ཨ་ནི་ ཐམས་ཨབ་སྟོན་མཁན་དང་དེ་འདྲའི་མང་པོ་ཞེ་དྲག་གནང་འདུག་ཐུགས་རྗེ་ཆེ། ཨ་ནི་ལྷ་ས་བ་ཉི་མ་ལགས་ཀྱིས་དྲི་བ་ཞིག་གནང་ཤག་ཡོད་ཚད་སྨོན་ལམ་དང་འབྲེལ་དགོས་དུས་ནུས་པ་མེད་པའི་རྟགས་རེད། སྨན་པ་ལགས་གསུངས་ཤག་ཨ་ནི་ཐུགས་རྗེ་ཆེ། ད་འདི་ཁྱེད་རང་གི་ཐུགས་སྣང་ཚོར་སྣང་ཅིག་རེད། ཡོད་ཚད་སྨོན་ལམ་དང་འབྲེལ་སོང་ན་ཨ་ནི་ནུས་པ་མེད་པའི་རྟགས་རེད་གསུངས་བཞག་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་དེ་སྨོན་ལམ་མང་པོ་ཞིག་རྒྱག་གི་རེད། ཕལ་ཆེར་ནུས་པ་མེད་པ་ཡིན་གྱི་རེད། རེད་པས། སྨན་གྱི་ནུས་པ་འདིའི་སྒང་ལ་ནུས་པ་འཕར་མ་ཅིག་དགོས་ཀྱི་འདུག་ན་སྨོན་ལམ་རྒྱབ། འདི་ཞུས་ཀྱི་ཡོད་རེད། ཁྱེད་རང་གི་གོ་སྟངས་དེ་ནོར་གྱི་ཡོད་རེད། རེད་པ། ང་ཚོ་མང་པོ་ཅིག་འཚོ་བ་སྒང་ལ་འགྲོ་བསྡད་ཀྱི་འདུག་དེ་འདྲས་སུ་ཕེབས་རྒྱུ་ཡོད་མ་རེད། རེད་པ། འོ་འདི་རེད། སྨན་གྱི་ནུས་པ་སྨོན་ལམ་བརྒྱབ་པ་དང་སྨོན་ལམ་མ་བརྒྱབ་པ་གཉིས་ཀྱི་བར་དུ་ལ་ཁྱད་པར་གནམ་ས་ཡོད་རེད། འོ་འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ག་ལྷ་ས་བ་ཉི་མ་ལགས། རེད་པ། འོ་འདི་གཅིག་བྱས། ཁྱེད་རང་གཅིག་ཚོད་ལྟ་ཅིག་བྱེད་ད། ཁྱེད་རང་སྨོན་ལམ་ཅིག་བརྒྱབ་ནི་ཨ་ནི་མར་ཉལ་ཡག་དང་སྨོན་ལམ་མ་བརྒྱབ་པ་གཉིད་ད་ག་ཙམ་ཉལ་ད། ཁྱེད་རང་གི་འདིའི་བར་ལ་ཁྱད་པར་ཆེན་པོ་འགྲོ་གི་རེད་སེམས་ལ། རེད་པ། ཞི་བདེ་དང་སེམས་ལྷོད་ལྷོད། རླུང་གི་གནས་སྟངས་འདི་ཚོ་ཚང་མ་ལ་ཁྱད་པར་ཞིག་འགྲོ་གི་རེད། འོ་འདི་ཚན་རིག་རང་གིས་ལབ་ཀྱི་ཡོད་རེད་ད། འདི་ཚོ་ཐུགས་ལ་བཞག་ན། སྨོན་ལམ་ཟེར་ཡ་དེ་ང་ཚོས་འདི་བཤད་ཀྱི་ཡོད་མ་རེད། རྨོངས་དད་ཀྱི་སྨོན་ལམ་ཟེར་གྱི་ཡོད་མ་རེད། སེམས་རྩེ་གཅིག་ལ་གནས་ནས་ཨ་ནི་འདི་གི་ནུས་པ་དེ་གྱིས་འབྱུང་བའི་ནུས་པ་དེ་གྱིས་སོ་སོ་ལ་རག་སོང་བསམ་པའི་མོས་པ་བྱེད་དགོས་ཡག་གི་ནུས་པ་ཅིག་ཡོད་རེད། འོ་འདི་བཤད་དགོས་ཡོད་རེད་ལ། འོ་ད་གང་ལྟར་ཡང་ཨ་ནི་རྣམ་པ་ཚོ་མཆན་སྐྱོན་མཁན་དང་དགའ་རྟགས་གནང་མཁན་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཆགས་བརྒྱུད་སྐུལ་གནང་རོགས་གནང་། མི་མང་པོ་ཅིག་ལ་ཏན་ཏན་ཕན་ཐོགས་ཡོང་གི་རེད། ཨ་ནི་ད་རེས་ཀྱི་འདིའི་རྗེས་མ་འདི་ལ་ངས་རིན་ཆེན་མང་སྦྱོར་གྱི་ཨ་ནི་ཟ་སྟངས་དང་འདི་གི་ཕན་ཡོན་དང་འོ་འདི་འདྲའི་རིམ་པས་མར་ཕུལ་གྱི་ཡིན། དེ་འདྲ་སོང་ཙང་ཨ་ནི་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། གལ་ཆེ་ཤོས་དེ་ང་རང་ཚོ་གི་སྤྱི་ཚོགས་ནང་གི་རྒན་གཞོན་བར་མ་ཚང་མས་ཨ་ནི་འཕྲོད་བསྟེན་ལ་དོ་སྣང་གནང་དགོས་ཀྱི་འདུག་འཕྲོད་བསྟེན་དེ་དཔེ་མི་སྲིད་པའི་ཞན་པོ་རེད་ཤག་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལ་ཟང་ངེ་ཟིང་ངེ་ཟེར་མཁན་དེ་ཚོ་ལ་ཞེ་པོ་ཅིག་ལྟ་མཁན་ཡོང་གི་འདུག་འཕྲོད་བསྟེན་སྒང་ལ་ལྟ་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད་ཤག་འདི་གི་སྤྱི་ཚོགས་ལ་གྱོང་རག་གི་རེད། གང་ཟག་སྒེར་ལ་གྱོང་རག་གི་རེད། མི་རིགས་དེ་ལ་གྱོང་རག་གི་རེད། རྒྱལ་ཁབ་དེ་ལ་གྱོང་རག་གི་རེད། འདི་ཐུགས་ལ་བཞག་དགོས་ཀྱི་འདུག་རེད་བ། འོ་ལགས་སོ། ཨ་ནི་ཐུགས་རྗེ་ཆེ།